རྣམ་པ་ཚོ་ཚང་མ་ལོ་ལ་ཡ་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་རིང་ངས་ཁྱོད་རྣམ་པ་ཚོ་ལ་ཡ་ང་ཚོའི་པར་གྱི་མདུན་ལ་ཡ་ཨ་ནི་ཡི་གེ་ག་འདྲས་སེ་བྲིས་དགོས་རེད། བྲིས་སྟངས་སྙིང་རྗེ་མོ་ཅིག་ག་རེ་ག་འདྲས་འདྲ་བོ་བྲིས་ཡ་ཡོད་རེད། སོང་ཙང་ངས་དེ་རིང་གི་གསར་བ་ཞིག་སྟོན་དགོས་བསམ་སོང་། སོང་ཙང་ད་ལྟ་འདིའི་པར་འདི་ལ་གཟིགས་པ་ཡིན་ན། རྒྱབ་ལོགས་ལ་རྒྱབ་ལྗོངས་ཀྱི་ནག་པོ་ཞིག་འདུག་བ། འདི་ལོགས་ཀ་རེད། འདི་མདུན་གྱི་འདི་ལོགས་ཀ་རེད། དེ་ལོགས་ཀ་རེད་འདུག་བ། ཁོ་གཉིས་ལོགས་ཀ་རེད། ཨ་ནི་འདི་ག་རེ་རེད་ལབ་ན་PNG་པར་རེད། ཨ་ནི་རྒྱབ་ལོགས་འདི་སོ་སོ་background་ཁ་ཁ་རེད། ལེ་ཡར་ལ་གཟིགས་པ་ཡིན་ན་ལེ་ཡར་ལ་དེ་རྒྱབ་ལོགས་background་གི་དེ་ལ་ནག་པོ་ཞིག་འདུག་བ། དེ་བྱས་བྱས་མདུན་ལ་ཡང་ཨ་ནི་ཡང་དེ་ཀུ་ཤུ་ལ་དེ་ལོགས་ཀ་ཡོད་རེད། རོ། དེའི་རྗེས་ལ་ད་ང་ཚོ་ག་རེ་བྱེད་དགོས་ལབ་ན་དེ་ཡི་གེ་ཞིག་བྲིས་དགོས་རེད། ད་ལྟ་ལེ་ཡར་ལ་གཟིགས་ཀྱི་གཟིགས་ཀྱི་བྱེད་དགོས་རེད་དེ། ཕར་འགྲོ་དེ་text tool་འདུག་བ། Type tool། Type tool་འདུག་བ། Type tool་ལ་ང་ཚོ་གཅིག་ནེམ། འདི་ཡི་གེ་དེ་ཡིག་གཟུགས་འདི་ཆེར་བཏང་བ། ད་ལྟ་ངའི་གི་དེ་Photoshop་2019་རེད། སོང་ཙང་དེ་ཟུར་ལ་T་ཞིག་འདུག་བ། T་དེ་ག་ནེམ་བྱས་ཨ་ནི་ཕར་འཐེན་པ་ཡིན་ན་ཆེར་འགྲོ་རེད། ཚུར་འཐེན་ན་ཆུང་འགྲོ་རེད། ཕར་དེ་ཆེན་པོ་བཟོས་ར། དེ་ནས་ཡིག་གཟུགས་དེ་བོད་ཡིག་ཡིག་གཟུགས་ཅིག་ལ་བཞག་ངས་ཀྱི་ཨ་ནི་ཇོ་མོ་གླང་མ་title་ལ་དེ་བཞག་གི་ཡིན་ར། དེ་ནས་མར་ང་ཚོ་གི་དེ་ཅིག་བྲིས་པ་ཡིན་ན། ད་ད་ལྟ་འདི་background་འདི་ནག་པོ་ཡིན་པ་སོང་ཙང་ང་ཚོ་གི་འདི་ཡི་གེ་གི་ཚོན་ཁྲ་དེ་ནག་པོ་བཞག་ན་ཡང་འགྲིག་མ་རེད་བ། སོང་ཙང་འདི་བརྗེ་པོ་བརྒྱབ་བྱས་ང་ཚོ་གི་ག་རེ་བྱེད་ཀྱི་ལབ་ན། སེར་པོ་བཞག་ཤོག་ར། སེར་པོ། ནག་པོ་དང་སེར་པོ་གཉིས་དཔེ་དེ་ཡོད་རེད་ར། འཕྲོད་པོ་ཞིག་ཡོད་རེད། ནག་པོ་རྒྱབ་ལོགས་ནག་པོ་ཡོད་པ་བྱས་མདུན་ལ་སེར་པོ་ཡི་གེ་སེར་པོ་ཞིག་བྲིས་པ་ཡིན་ན་ཡི་གེ་ཡིན་ན་ག་རེ་ཡིན་ན་སེར་པོ་ཞིག་ཡོད་པ་ཡིན་ན་འདི་དཔེ་ནག་པོ་སྒང་ལ་དཔེ་གཙང་མ་མཐོང་གི་རེད། ཨ་ནི་སངས་རྒྱས་འདུག་སེ་བྲིས་འདི་ར། འདི་ཨ་ནི་ཡིག་གཟུགས་དེ་ད་ལྟ་དེ་ཆེར་བཏང་། ཨ་ནི་དེ་ལ་འགྲོ་ནས་character་ལ་འགྲོ་ནས་དེ་ཕར་བྲིས་བྲིས་བཟོ་ར། དེ་བྱས། ཨོ་དེ་བྱས། ལེ་ཡར་ལ་ག་རེ་ཡོད་ལབ་ན་ཨ་ནི་མདུན་ལ་ཡི་གེ་འདུག་བ། འདི་རྒྱབ་ལོགས་ལ་ཨ་ནི་སྐུ་ཞབས་ལགས་དེ་ཡོད་རེད། འདི་རྒྱབ་ལོགས་ལ་ཨ་ནི་background་ནག་པོ་དེ་ཡོད་རེད། ད་ང་ཚོ་ག་རེ་བྱེད་དགོས་ལབ་ན། དང་པོ་འདི་ས་ཆ་དེ་གཏན་འཁེལ་བ་བྱེད་ར། དེ་བ་ཅིག་ལ་བཞག་ན། ཡིན་ན་ཏེས་དེ་གང་ལ་བཞག་ན་ཡག་ས་རེད། འོ་དེ་བ་ཅིག་བཞག་ཡིན་ད་ར། ད་འདི་རྗེས་ལ་ང་ཚོ་ག་རེ་བྱེད་དགོས་ལབ་ན་ང་ཚོ་འདི་ད་ལྟ་སངས་རྒྱས་ལ་ཡོད་ཤི་ཏོ། འདི་ཡང་གཉིས་དགོས་རེད་གཉིས། གཉིས་བཟོ་དགོས་རེད། གཉིས་བཟོ་ཡ་ལ་ང་ཚོ་shortcut་ག་རེ་འགྲོ་དགོས་རེད་ལབ་ན། ད་Apple་འདྲ་བོ་ཡིན་པ་ན་Command J་རེད། ཨ་ནི་Windows་འདྲ་བོ་ཡིན་པ་ཡིན་ན་Control J་རེད། Control་བྱས་J་མནན་དགོས་རེད། གཉིས་ཆགས་སོང་། འདི་double་ཆགས་སོང་། duplicate་ཆགས་རེད། དེ་ནས་དེའི་པར་གྱི་མདུན་ལ་ཡོད་རེད་བ། ཨ་ནི་ད་ལྟ་copy་ཞིག་འདུག་བ། དེའི་པར་གྱི་རྒྱབ་ལོགས་བཞག་དགོས་རེད། རྒྱབ་ལོགས་དེ་དུས་ག་འདྲ་བརྩི་དགོས་ལབ་ན་ག་ཚོད་སྔོན་ལ་ཡོད་ན་དེའི་མདུན་ལ་ཡོད་རེད། ག་ཚོད་རྒྱབ་ལོགས་ག་ཚོད་གཞུག་ལ་ཡོད་ན་འོ་དེ་རྒྱབ་ལོགས་ལ་རེད། འོ་དེ་རེད། ཨ་ནི་དེ་ནས་མར་ང་ཚོས་རྒྱབ་ལོགས་ད་ག་རང་བཞག་ར། མདུན་འདི་ལ་ཡང་ང་ཚོ་གིས་གཅིག་ཞུས། དེ་ནས་ང་ཚོ་དེ་FX་དང་ཡ་ད་དེ་འདུག་དེ་blending option་རེད། སྤྱིར་བཏང་དེ་ཡིན་རྒྱུ་ད། དེ་FX་ལ་ཞིག་འདུག་དེ་ལ་འགྲོ། འདི་ནང་ལོགས་ཡང་ང་ཚོ་shadow་stroke་ལ་ཞིག་འདུག stroke་ལ་ཡི་དེ་འགྲོ་དགོས་རེད། stroke་ལ་ཡི་དེ་གཅིག་ནེམ། དེ་ནས་ང་ཚོ་stroke་ལ་རེད་ས། stroke་དེ་ག་རེ་ལབ་ན་ད་ལྟ་དེ་position་ལ་ཡི་ཞིག་འདུག position་དེ་གལ་སྲིད་ཁྱེད་རང་outside་དང་center་འདྲ་བཞག་ཡོད་ན་མ་བཞག་པ་བྱས་inside་བཞག་དགོས་རེད། inside་བཞག་ཚར་བའི་གཞུག་དེ་ལ་ཡང་ཨ་ནི་ད་འདི་ཞིག་འདུག size་ལ་ཡི་ཞིག་འདུག size་དེ་ཁྱོད་རང་གཅིག་བཞག་ན་དེ་ཆུང་དྲགས་ངེས་འདྲ་ཞིག་ཆགས་ཀྱི་འདུག་གཅིག་གཉིས་བཞག་ན་ཡང་འགྲིག་གོ། ཡང་བོད་ཡིག་བཞག་ཡ་མ་བོད་ཡིག་བཞག་ན་འགྲོ་གི་མ་རེད་ད། ཨ་ནི་དབྱིན་ཇི་ལ་བཞག་ཡིག་གཟུགས་དེ་དབྱིན་ཇི་ལ་བཞག་དེ་number 2་བཞག་ཨོ་ཨ་ནི་དེ་ནི་མ་blending option་ལ་ཞིག་འདུག་དེ་ལ་འགྲོ། དེ་ལ་ཡང་ང་ཚོ་གི་དེ་ནས་fill opacity་ལ་ཞིག་འདུག fill opacity་ལ་ནི་ག་ལབ་དགོས་ལབ་ན་ད་ལྟ་དེ་ཡི་གེ་ཞིག་འདུག་ཡི་གེ་དེ་གི་ནང་ལོགས་དང་ཕྱི་ལོགས་ལ་གཉིས་ཡོད་རེད་བ། སོ་ནང་ལོགས་དེ་སྟོང་པ་བཟོ་ཡིན་ལབ་དགོས་རེད་དེ། fill opacity་དེ་ནང་ལོགས་ལ་སྟོང་པ་བཟོ་ཡིན་ཟེར་ཏེ། གཟིགས་སོང་། དེ་ནས་མ་OK་བྱས། དེ་ད་འདུག་བྱས་ན་ང་ཚོ་ག་རེ་ཆགས་ཀྱི་ལབ་ན། ཨ་ནི་སངས་རྒྱས་དེ། མདུན་ལ་ཡོད་རྒྱུ་དེ་ཨ་ནི་ནང་ལོགས་སྟོང་པ་རེད། ཕྱི་ལོགས་ཀྱི་ཟུར་གྱི་ཐིག་དེ་མ་གཏོགས་ཡོད་མ་རེད། རྒྱབ་ལོགས་དེ་ཨ་ནི་ཚང་མ་ཨ་ནི་ནང་ལོགས་ཚང་མ་བཀང་བཞག་འདུག་ཡི་གེ་ནང་ལོགས་ཚང་མ་ལ་ཚོན་ཁྲ་སེར་པོ་དེ་བཀང་བཞག་འདུག་དེ་ག་འདྲ་ཆགས་ཀྱི་ཡོད་ལབ་ན། མདུན་ལ་ང་ཚོ་གི་འདི་ག་རེ་རེད་ལབ་ན། དཔེར་ན་ངའི་རྒྱབ་ལོགས་ཤིག་འདུག་རྒྱབ་ལོགས་དེ་ངས་འདི་མེད་པ་བཟོས་ན་དེ་འདྲ་རེད་དེ། ཨ་ནི་ངས་མདུན་དེ་མེད་པ་བཟོས་ན་དེ་འདྲ་རེད་དེ། གང་ལྟར་ངས་ཡི་གེ་གཉིས་བེད་སྤྱོད་བཏང་རེད། འོ་འདུག་སེ་བྱས་ནས་ང་ཚོ་གིས་འདི་བཟོ་ཡ་ཡོད་རེད། ལགས་སེ་ཐུགས་རྗེ་གནང་།